ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་10པའི་ཚེས་7གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གཟའ་འཁོར་སྔོན་མར་ཚེས་3ནས་ཚེས་5འི་བར་ཉིན་གསུམ་གྱི་རིང་ལ་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེ་ཚོགས་ཏེ་གྲོས་ཆོད་དོན་ཚན་བཞི་བཞག་འདུག། ཐེངས་འདིའི་ཚོགས་འདུ་འདི་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་། སྤྱི་འཐུས། རང་དབང་ཅན་གྱི་སྡེ་ཚན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་བཅས་རྒྱལ་ཁབ་25ནས་ཚོགས་བཅར་བ་མི་340འདུ་འཛོམས་ཀྱི་ཐོག་དོན་ཚན་བཞི་ཡོད་པའི་གྲོས་ཆོད་ཞིག་བཞག་འདུག། དོན་ཚན་དང་པོ་དེ་ནི་༸གོང་ས་སྐུ་ཕྲེང་14པ་ཆེན་པོ་མུ་མཐུད་དུ་བོད་མི་ཡོངས་ཀྱི་མགོན་སྐྱབས་དུ་བཞུགས་རྒྱུར་གསོལ་འདེབས་ཞུ་རྒྱུ་ཡིན་པ་དང་། གཉིས་པ་ནི་ཇི་སྲིད་བོད་ཁ་བ་ཅན་གྱི་འགྲོ་བ་གནས་པའི་བར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཡང་བོད་གངས་ཅན་གྱི་དོན་དུ་ངེས་པར་དུ་ཕེབས་རྒྱུར་གཞིས་བྱེས་གཉིས་ཀྱི་ཚབ་བྱས་ནས་གསོལ་འདེབས་ཞུ་རྒྱུ་དང་། གསུམ་པ་ནི་རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུའི་ཐད་འགན་དབང་ཆ་ཚང་གོང་ས་མཆོག་སྐུ་རང་ཉིད་དང་། དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ནར་ཡོད་པ་མ་གཏོགས་རྒྱལ་ཁབ་གཞན་དང་གཞུང་སྒྲིག་འཛུགས་དང་མི་སྒེར་བ་བཅས་སུ་ལའང་མེད་ཅེས་གྲོས་ཆོད་བཞག་འདུག། ཡང་དོན་ཚན་བཞི་པའི་ནང་དུ་2007ལོར་རྒྱ་ནག་གཞུང་གིས་གཏན་ལ་ཕབ་པའི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་བཙན་བཀའ་ཨང་ལྔ་པའི་ཁྲིམས་ཡིག་བརྒྱུད་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་ལ་ཇུས་ངན་བཏོན་དང་འདོན་བཞིན་པ་དེར་མཐའ་གཅིག་ཏུ་དགག་པ་རྒྱག་རྒྱུ་ཡིན་ཅེས་སྤྱི་མོས་གྲོས་ཆོད་བཞག་འདུག། ཡང་གོང་ས་མཆོག་གིས་དམིགས་བསལ་ཚོགས་བཅར་བ་རྣམས་ལ་མཇལ་ཁ་སྩལ་ཏེ་ཆུ་ཚོད་1མ་ཟིན་ཙམ་ལ་བོད་ཀྱི་ཆོས་དང་རིག་གཞུང་ལོ་རྒྱུས་དང་སྐད་ཡིག་བཅས་ཀྱི་སྐོར་ལ་གསུང་བཤད་གནང་བར་མ་ཟད་བོད་རྒྱའི་འབྲེལ་བ་དང་སྐུ་ཚབ་བསྐོ་སྟངས་ཀྱི་ཐད་ལ་ཡང་གསུང་བཤད་གནང་འདུག། སྐུ་ཚབ་ཅིག་བསྐོས་བྱས་རྒྱ་མི་དང་འབྲེལ་བ་བྱས་པ་དེ་འདྲ་བྱས་པ་རེད། ཨ་ནི་བར་སྐབས་ཅིག་ནས་དེ་མཚམས་དེ་ཆད་པ་རེད། ད་ང་ཚོ་ཡང་སྐུ་ཚབ་ཅིག་བསྐོས་ན། ང་ཚོ་བསྐོས་ཆོག་ཆོག་རེད། རེད་དེ་དེ་དུས་ཨ་ད་བློ་བཟང་སེང་གེ་རང་ཉིད་སྐད་ཆ་བྱུང་། ད་ང་ཚོ་དེ་ནས་ཅིག་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་སྐུ་ཚབ་བསྐོས་པ་ཡིན་ན་རྒྱ་མིས་དེ་ང་ཚོ་ངོས་ལེན་མེད་ཟེར་ནས་པའི་ཚིག་སྡུག་ཅག་ཅིག་བེད་སྤྱོད་བྱས་པ་ཡིན་ན་དེ་ཡག་པོ་མི་འདུག་ག་ཟེར་ཏེ། དེ་ལས་ཨ་ད་ང་ལ་ཡ་ཅིག་སྒེར་གྱི་ཐོག་ནས་རྒྱ་མིའི་ཚོང་པ་དེ་འདྲས་དང་ཨ་ནི་རྒྱ་མིའི་ལས་བྱེད་པ་དེ་འདྲས་ཡོང་གི་འདུག། ང་དེ་ཐུག་ག་ཡོང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག། ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ང་དེ་འདུག་འབྲེལ་བ་ཞིག་ཡོད་བསྡད་པ་དེ་ཨ་ནི་ཁོ་ཚོས་ཡང་དཔེ་ཅིག་བཙན་བྱོལ་ལ་ང་ཚོ་དཔེ་འབྲེལ་བ་ཁྱོན་ནས་མེད་ཟེར་སོ་སྡུག་ཅག་ཤུགས་ཆེན་པོ་དེ་འདྲས་བཤད་པ་ཡིན་ན་ཡང་འདི་གསལ་རྐྱེན་བྱས་མི་ཡོང་ངས། སྔོན་ལ་འདུག། ང་དང་ཐད་ཀར་འབྲེལ་བ་ཅིག་ཡོང་གི་ཡོད་རེད། ཁོ་འདུག་བཞག་བཞག་ན། ང་ད་རྒྱ་མི་ཚོང་པ་དེ་འདྲས་ཡོད་རེད། རྒྱ་མི་ལས་བྱེད་པ་དེ་འདྲས་ཡོད་རེད་ད། བོད་ནང་གི་གནས་ཚུལ་ཞིག་ལ་རྔ་བ་ཀིརྟི་དགོན་པའི་གྲྭ་བ་ཞིག་རྒྱ་ནག་ཉེན་རྟོག་པས་ཟླ་བ་སྔོན་མའི་ནང་ལ་བཙན་ཁྲིད་བྱས་ཡོད་ཀྱང་ད་ལྟའི་བར་དུ་གནས་ཚུལ་དེ་ཕྱི་ལ་ཐོན་མི་འདུག། སྤྱི་ཟླ་9པའི་ཚེས་19འི་ཉིན་རྔ་བ་ཀིརྟི་དགོན་པའི་གྲྭ་བ་བསོད་ནམས་དཔལ་ལྡན་རྒྱ་ནག་ཉེན་རྟོག་པས་དགོན་པའི་ནང་ནས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པས་ད་ལྟ་ཁོང་གང་དུ་བཀག་ཉར་བྱས་ཡོད་མེད་ཙམ་ཡང་ཤེས་རྟོགས་ཐུབ་ཀྱི་མི་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ལ་མ་འབྱོར་གོང་ནས་རྒྱ་གར་གཞུང་གི་ཉེན་རྟོག་པས་བོད་མི་ལས་འགུལ་བ་རྣམས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་རྒྱ་གར་ཉེན་རྟོག་པས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པའི་མི་སྣ་སོགས་ཁྱོན་བསྡོམས་མི་བདུན་ཏཱ་མིལ་ནཱ་ཏུའི་མངའ་སྡེའི་ནང་ལ་འབྱོར་རྗེས་འཛིན་བཟུང་བྱས་འདུག། ཡང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ཀྱང་རྒྱ་གར་གྱི་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཉེན་རྟོག་པས་བཤད་པ་ཡིན་ན། ཁོང་སྐྱབས་བཅོལ་བ་ཡིན་སྟབས་གང་ནས་ཐོན་ཏེ་གང་ལ་འབྱོར་དུས་ཐོ་འགོད་བྱེད་དགོས་ཀྱང་ཁོང་གིས་ཐོ་འགོད་བྱས་མེད་པས་ཁོང་འཛིན་བཟུང་བྱས་པ་ཡིན་ཅེས་བཤད་འདུག། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་དཔེ་ཟུར་དབང་འདུས་ཚེ་རིང་གི་ལས་ཁུར་དམ་འབུལ་གྱི་མཛད་སྒོ་ཚོགས་ཡོད་པ་ས་གནས་ནས་བསྟན་འཛིན་བཟང་མོས་ངོ་སྤྲོད་གནང་གི་རེད། ད་སྐབས་ཤིག་དཔེ་ཟུར་དབང་འདུས་ཚེ་རིང་ཞེས་བྱ་བ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྐབས་བོད་མིའི་བཅའ་ཁྲིམས་དོན་ཚན་97གྱི་དགོངས་དོན་གཞིར་བཟུང་སྐབས་བཞི་པའི་ཟུར་དབང་འདུས་ཚེ་རིང་ལགས་འོས་བསྡུ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ལ་འོས་འདེམས་བྱུང་ཡོད་པ་ལྟར། དེ་རིང་སྐུ་ཉིད་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་དྲུང་ནས་ལས་ཁུར་དམ་འབུལ་ཞུས་གནང་སོང་། རང་ནུས་གང་ཐེག་ཞུ་རྒྱུའི་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ང་རང་ད་ད་རིང་གཞི་ནས་ད་ལས་འགན་འདུག་སེ་ངས་ལེན་གྱི་ཡོད་རེད། བྱས་ཙང་པ་ད་ཏན་ཏན་སེམས་པའི་ནང་ལོགས་ལ་འཆར་སྣང་འདྲ་འདི་འདྲ་མང་པོ་ཡོད། བྱས་ཙང་པ་ད་ཡང་འདི་གས་འདི་ད་ལྟ་སྔོན་ཚུད་ནས་ངས་ཞུ་ཡ་དེ་འདི་གས་མ་རེད་བསམ་གྱི་ཡོད་རེད་བ། ལས་ཀ་བྱས་བྱས་ནས་ག་ལེ་ག་ལེ་མ་རྣམ་པ་ཚོ་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།